མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། འོ་ལགས་སོ། ད་དེ་རིང་ཡང་ང་ཚོ་གི་འདི་ནས་རོང་ཟོམ་ནང་ཆོས་བརྙན་འཕྲིན་གི་དེ་གཟིགས་མོ་བ་རྣམ་པ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་དང་མཉམ་དུ། དེ་ནས་ང་ཚོ་ད་འདི་ནས་རི་སྔོན་པོ་ང་ཚོའི་གྲོགས་པོ་དཀོན་མཆོག་རྒྱལ་མཚན་དང་མཉམ་དུ། དེ་ནས་ང་ཚོ་ནམ་རྒྱུན་སྤྱིར་བོད་པ་ཞིག་དང་ཁྱད་པར་དུ་ཅིག་ནང་པ་སངས་རྒྱས་པའི་ཆོས་ལ་དད་པ་བྱེད་མཁན་ཟེར་ན་འདྲ། ང་ཚོ་ནམ་རྒྱུན་གྱི་འཚོ་བའི་ཁྲོད་ན་ནི་ནང་པ་སངས་རྒྱས་པའི་ཆོས་དེ་སོ་སོ་གི་ཅིག་ཉིན་རེའི་འཚོ་བའི་ཁྱབ་ཁོངས་ནང་ལ་འབྲེལ་བ་ཆགས་ཡོད་པའི་རྒྱུ་མཚན་གྱིས། ཡང་དེ་དང་འབྲེལ་བའི་ད་གི་སྐད་ཆ་ཁ་ཤས་ཀྱི་ཐོག་ལ་ནི་ཁ་བརྡ་བྱ་གི་ཡིན། རེད། དེ་ནི་ཁྱེད་རང་ཡིན་ན། རེད། གཙོ་བོ་ཅིག་ག་རེ་ཟེར་ག་དྲི་བ་ཟེར་ན་འདྲ། ང་ཚོ་གི་ད་ཁ་བརྡ་བྱ་ཡི་འདོད་ཡག་གི་བརྗོད་གཞི་སེམས་ཀྱི་ནང་ལ་ཅིག་དོགས་པ་ཡོད་ཡ་འདྲ་བོ་ཟེར་གི་ར། དེ་ག་རེ་ཡིན་ན་བསམ་ཡ་འདྲ་བོ་ཅིག་ཡོད་རེད་པ། རེད་ཤག་དེའི་སྟེང་ལ་ད་ལྟ་ཁྱེད་རང་གི་བསམ་ཚུལ་དེ་ཅིག་གསུངས་དང་། རེད་ཤག་ཡ་ཡ། འོ་ད་དེ་ང་ད་ཅིག་ལྷག་པར་ད་དབྱིན་ཇི་ལུང་པ་ཟེར་ན་ད་ནུབ་ཕྱོགས་རྒྱལ་ཁབ་བསྡད་ཡོད་དུས་ན་ཡང་ཅིག་མི་རིགས་འདྲ་མི་འདྲ་མང་པོ་ཐུག་གི་འདུག་རེད། མི་རིགས་འདྲ་མི་འདྲ་མང་པོ་ཐུག་དུས་ན་ཡང་མི་རིགས་དེ་ཚོ་ཡང་ཅིག་དྲི་བ་འདྲ་མི་འདྲ་གཏོང་གི་འདུག་ལྷག་པར་དུ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་མི་དང་ཨེ་ཤ་ཡ་གི་མི་དེ་ཚོ་ཡང་ཞེ་དྲག་མི་འདྲ་བའི་ཅིག་ལ། ཨེ་ཤ་ཡའི་མི་ཅིག་ཡིན་པ་ན་ངའི་པཱ་ལགས་དང་ངའི་ཨ་མ་གི་འདི་འདྲ་ཅིག་ཡོད་དུས་དེའི་གཞུག་གུ་ལ་འགྲོ་ཡ་མ་ཐག་གི་དེའི་རྒྱུ་མཚན་དང་དེ་ག་རེ་ཡིན་པ་ཞེ་དྲག་འདི་གཅིག་མི་འདུག་རྩད་གཅོད་ཞེ་དྲག་གཅིག་མི་འདུག་རེད་རེད། ད་དཔེར་ན་ངའི་པཱ་ལགས་ནང་པ་རེད་ཟེར་ནས། ད་ཅིག་པཱ་ལགས་ཆུང་ཆུང་གོང་པཱ་ལགས་ཀྱི་ཅིག་སྤུ་གུ་དེ་ཚོ་ག་ཁྲིད་ན་ད་རང་ཅི་ཡང་མ་ཐག་ཅིག་ད་དེའི་རྒྱབ་ལྗོངས་ཀྱི་ཅིག་དངོས་གནས་ཀྱི་འདི་ཅིག་དགོས་ཡ་ད་དེ་ཚོ་ཞེ་དྲག་ཞེ་དྲག་གི་འདི་མ་བྱེད་ཡ། དེ་ནས་ནུབ་ཕྱོགས་རྒྱལ་ཁབ་ཟེར་ན་སྤུ་གུ་ལོ་3-4་ཡིན་དུས་ནས་ག་དུས་ཡིན་ན་དབྱིན་ཇིའི་ཐང་ནས་ཝའི་ཟེར་ད་ཅིག་དྲི་བ་དེ་ག་དུས་ཡིན་ན་གཏོང་གི་འདུག་རེད་རེད། ག་རེ་བྱས་ན་ག་རེ་བྱས་ན་རེད། ག་རེ་བྱས་ན་དེ་ཅིག་དུས་ནས་ད་སོ་སོ་ནང་པ་ཅིག་ནང་པ་སངས་རྒྱས་པ་ཅིག་གི་རྗེས་འཇུག་ཅིག་ཡིན་པའི་ཆ་ནས་ཅིག་ད་ནུབ་ཕྱོགས་ནས་བསྡད་དུས་ན་མི་དེ་ཚོ་ཅིག་དྲི་བ་འདྲ་མི་འདྲ་སླེབས་ཡོང་འདུག་རེད། ད་དཔེར་ན་ང་རང་ནང་ཡིན་ན་ང་རང་ནང་ལོགས་ནས་དེ་མཆོད་ཁང་ཆུང་ཆུང་ཞིག་ཡོད། དེ་ནང་ལོགས་ནས་ཅིག་ཚེས་བཟང་དུས་བཟང་དེ་ཚོ་ལ་ཅིག་སྤོས་མཆོད་ཡ་འདྲ་བོ་དང་མཆོད་མེ་མཆོད་ཡ་དང་ཅིག་ད་ཡ་ར་ཅིག་ཡང་འཆམ་མཆོད་ཡ་ད་དེ་འདྲའི་ནང་ཅིག་དུས་ན་ཡང་སོ་སོ་གི་ངོ་ཤེས་པ་ནུབ་ཕྱོགས་ཀྱི་མི་རིགས་དེ་འདྲའི་གྲོགས་པོ་དེ་འདྲ་ཡོང་དུས་ན་དྲི་བ་འདྲ་མི་འདྲ་སླེབས་དུས་དེ་ཁ་ཐུག་ལ་དྲང་མོ་ཡིན་ཡང་ཅིག་ལན་དེ་ཅིག་རྒྱག་ཡ་རག་མ་རག་ནོ། ཡང་ཅིག་རྒྱག་ཡ་རག་པ་ཡིན་ན་ཡང་ལན་དེ་དངོས་གནས་ཀྱི་ཡང་ཅིག་ཡང་དག་པ་དང་ཡང་ཅིག་དངོས་གནས་ཀྱི་ཅིག་འདི་ཅིག་ཡིན་དང་མིན་དེ་རོ། ཡང་སོ་སོ་གི་ཚོད་དཔག་ཅིག་མ་ཤེས་པ། རེད་རེད་རེད། དངོས་གནས་ཀྱི་ཅིག་འདི་ག་འདྲ་ཡིན་མིན་དེ་འདྲའི་ཐད་ལ་ད་ངས་དེ་རིང་ཆོག་ཅིག་དཔེར་ན་ང་ཚོས་ཅིག་མི་ཅིག་གྲོངས་སོང་དུས་ན་མི་ཅིག་ཤི་སོང་ན་དེ་གཞུག་གུ་དེ་ལ་ཅིག་སྤོས་མཆོད་ཡ་འདྲ་བོ། ཡང་ཁ་ཤས་མཆོད་མེ་མཆོད་ཡ་འདྲ་བོ། ཅིག་འདོན་པ་དང་སྨོན་ལམ་རྒྱག་ཡ་འདྲ་བོ། དེ་འདྲ་ཅིག་མང་པོ་ཅིག་སླེབས་ཡོང་དུས་ན་ལྷག་པར་དུ་ཡང་ཅིག་མཆོད་མེ་མཆོད་ཡ་དེ་སོགས་ཀྱི་ཡང་ཐད་ལ་ཅིག་འགྲེལ་བཤད་ནང་མང་པོ་རེ་སླེབས་ཡོང་དུས་དེ་ཡང་ཁྱེད་རང་གི་དགོངས་ཚུལ་ལ། ད་དེ་དེ་འདྲ་རེད། སྤྱིར་བཏང་གི་མི་གྲོངས་ཚར་དུས་གི་རེད་བ། འདས་རྗེས་ཟེར་ན་འདྲ་འདྲ། མི་ཤི་ཚར་དུས་གི་ད་ང་ཚོ་ལོ་ཅིག་བོད་པ་ཅིག་ཡིན་ན་ཡང་ཅིག་འདས་མཆོད་ཟེར་ཡ་ཞིག་སྒྲུབ་གི་འདུག་བ། རེད་རེད། འདས་མཆོད་སྒྲུབ་ཟེར་གི་འདུག་བ། དེ་འདས་མཆོད་སྒྲུབ་ཟེར་བ་དེ་ཕྱོགས་གཅིག་ནས་ད་ཆོས་ལུགས་ཅིག་རེད་དེ་ཡོད་རེད། ཕྱོགས་གཅིག་ལས་ནི་དེ་རིག་གཞུང་ཅིག་རེད་དེ་ཡོད་རེད། རྒྱ་ནག་གི་གནའ་གི་ཁུང་ཙི་ཟེར་བ་ཞིག་འདུག་བ། ཁུང་ཙི་གི་ཁོ་རང་གི་ག་རེ་ལབ་ཡོད་རེད་ཟེར་ན། ཁོ་གི་ལྷ་དང་འདྲེ་གི་སྐོར་ཅང་ཤེས་གི་མེད། དེའི་སྐོར་སྐད་ཆ་མི་བཤད། རེད། ཡིན་ན་ཡང་། རང་གི་ནང་མི་དང་རྒན་རབས་ཅིག་གྲོངས་པ་ཡིན་ན་འདས་མཆོད་དེ་དཔེ་རྒྱས་སྤྲོས་དང་ལྡན་པ་ཞིག་དགོས་ཀྱི་རེད། ཁོས་དེ་འདྲ་ཞིག་ལབ་ཡོད་རེད། ད་ཁོ་རང་གི་མི་ཆོས་ཀུན་སྤྱོད་རང་གི་འགྲོ་སྟངས་ཀྱི་བསམ་བློ་བཏང་ནས་སྤྱི་ཚོགས་གཅིག་ལ་མི་གྲོངས་ཚར་དུས་དེའི་འདས་མཆོད་སྒྲུབ་ཡ་དང་ནི་དེའི་འདས་རྗེས་ཀྱི་ལས་ཀ་དེ་ཚོ་ཧ་ཅང་གི་དེ་གི་དགོས་ངེས་དུར་མཆོད་ཟེར་གི་འདུག་བ། ཡང་ཁ་ཤས། འོ་དེ་དཔེ་མི་སྲིད་པའི་དགོས་མཁོ་ཆེན་པོ་ཞིག་རེད། རྒྱུ་མཚན་ཆེན་པོ་ཡོད་རེད། ཡིན་ནའང་དངོས་གནས་ཀྱི་ལྷ་འདྲེ་ཡོད་མེད། ཐར་པ་དང་དམྱལ་བ་ཡོད་མེད་ཁོས་ཧ་གོ་གི་མེད་ལ། དེའི་སྐོར་སྐད་ཆ་བཤད་ཡ་ཤེས་གི་མེད་ཟེར་ན་འདྲ། བཤད་གི་མེད་ལབ་ཡོད་རེད། བྱས་ཙང་རྒྱ་ནག་འདྲ་བོ་ཡིན་ན་ནང་པ་ཡིན་མིན་གཉིས་ཀ་རྒྱ་ནག་ཙམ་མ་རེད། རྒྱ་རིགས་ཀྱི་སྤྱི་ཚོགས་དེ་ལ་ཁུང་ཙི་གི་ཤུགས་རྐྱེན་ཐེབས་ཡོད་པ། ཐ་ན་འཇར་པན་རེད། ཁོ་རེ་ཡ་རེད། ཚང་མ་ལ་ཁུང་ཙིའི་གཞུང་ལུགས་ཀྱི་ཤུགས་རྐྱེན་ཐེབས་པ་དེ་ཚོ་ཚང་མ་ལ་འདས་མཆོད་ཟེར་བ་དེ་དཔེ་གལ་ཆེན་པོ་བརྩི་གི་རེད། རེད། དེ་སྤྱིར་བཏང་གལ་ཆེན་པོ་ཞིག་རེད་བ། རེད། དེ་ནས་དེ་ལ་ཁོ་རང་མི་ཞིག་གི་ཆང་ས་རྒྱབ་ཡ་དང་འདས་མཆོད་དང་ད་མི་ཚེ་གི་དོན་དག་ཆེན་པོ་ཁ་ཤས་ཅིག་གི་ཐོག་ནས་ནམ་རྒྱུན་དུ་ཡང་སོ་སོ་གི་མི་རིགས་ཀྱི་རིག་གཞུང་དེ་ཡང་དེ་དང་འབྲེལ་བ་ཆགས་ཡོད་རེད། རེད། ད་ཡིན་ན་ང་ཚོ་ནང་པ་སངས་རྒྱས་པ་དང་། རེད་བ། དཔེར་ན་འདི་གི་བོད་པ་བོད་བརྒྱུད་ནང་བསྟན་འདྲ་བོ་ཡིན་ན་དེའི་འདས་མཆོད་ཀྱི་དོན་སྙིང་དེ་རིག་གཞུང་གི་དོན་སྙིང་ཙམ་ཞིག་མ་རེད། དེ་ཆོས་ཀྱི་ཁོ་རང་གི་རྒྱུ་མཚན་ཅིག་ཡོད་རེད། གང་རེད་ཟེར་ན་ང་ཚོ་ཡིན་ན་ད་ནང་པ་སངས་རྒྱས་པ་ཡིན་ཚར་དུས་ཚེ་ཕྱི་མ་ཟེར་བ་ཡིད་ཆེས་ཡོད་རེད་བ། རེད། ཚེ་ཕྱི་མ་ལ་ཡིད་ཆེས་བྱས་ཏེ་ཚེ་ཕྱི་མ་ལ་ཡང་ན་ བདེ་འགྲོ་ཡང་ན་ངན་འགྲོ་དེ་འདྲ་འགྲོ་གི་རེད། དེ་གསུང་གི་ཡོད་ད། ད་ངན་འགྲོ་དང་བདེ་འགྲོ་འགྲོ་བར་བྱེད་པ་ལ། དེ་ནས་མི་གྲོངས་སོང་དེ་གི་དེའི་རྗེས་ལ་ད་སོ་སོ་གི་ཅིག་དགེ་འདུན་པ་འདྲ་གདན་འདྲེན་ཞུ་ཡ་ཡིན་ན་འདྲ། ཡར་མཆོད་མར་སྦྱིན་ཟེར་གི་ཡོད་རེད་བ། ཡར་དཀོན་མཆོག་ལ་མཆོད་པ། མར་ངན་སློང་ལ་སྦྱིན་པ། འདི་ནི་དགེ་བའི་ལས་ག་འདྲ་ཅིག་བསྒྲུབས་པ་ཡིན་ན། མི་གྲོངས་སོང་རྒྱུ་དེ་ལ་བསྔོ་བ་སྨོན་ལམ་བྱས་ན་ཨ་ནི་ཕན་ཐོགས་གི་རེད། རེད། དེ་གསུང་གི་ཡོད་རེད་ད། དེ་གཅིག་རེད། ད་ཡིན་ན་ཡང་དེ་ལ་དཔེ་ཞིབ་ཆ་ཞིག་ཡོད་རེད་ད་དེང་སང་། རེད། དཔེར་ན་ཁ་རྩང་དགེ་བཤེས་ལྷག་རྡོར་ལགས་ཀྱིས་ད་རེད། དེ་གི་གསུང་བཤད་ཅིག་གནང་འདུག་བ། དེ་གསུང་བཤད་དེ་ལ་མང་པོ་ཞིག་གིས་དགའ་མོས་བྱེད་ཀྱི་འདུག་རེད་རེད། ང་རང་གིས་དྲ་རྒྱབ་ལ་བཞག་ཡིན། རེད། ངས་དྲ་རྒྱབ་ལ་བཞག་དེར་བརྟེན་ང་གཉིས་ཀྱིས་དྲ་རྒྱབ་ལ་བཞག་རེད་བ། ང་ཚོ་གི་གྲོགས་པོ་མང་པོ་ཞིག་དྲ་རྒྱབ་ལ་བཞག་འདུག་བ། རེད་རེད། ཡིན་ནའང་དེ་ལ་ཕྱོགས་གཅིག་ནས་དགའ་བསུ་བྱེད་པ་དང་མཉམ་དུ་ཡང་ཁ་ཤས་ཅིག་གིས་དགག་པ་བརྒྱབ་སོང་། རེད་རེད། ང་གི་དེ་གི་ད་འཕྲིན་ཕྲན་གི་རྒྱབ་ལོགས་གི་ཡང་བོད་ནང་ནས་ཡོང་མཁན་གི་དེ་འདྲའི་ཁ་ཤས་དགག་པ་རྒྱག་གི་འདུག་རེད་རེད། དགག་པ་རྒྱག་མཁན་དེ་ཚོ་གི་གོ་བ་ག་འདྲ་ལེན་གི་འདུག་ཟེར་ན་རེད་བ། ཁོ་གི་སྲོལ་རྒྱུན་གི་འདས་མཆོད་དཔེར་ན་འདོན་པ་འདོན་ཡ་དང་། དེ་ཚོ་མི་དགོས་ལབ་གི་འདུག་བསམ་གོ་རེད། རེད་རེད་རེད། དེ་ནས་ཆོ་ག་ཕྱག་ལེན་དང་ང་ཚོ་གྲོང་ཆོག་དང་ཅིག་དེ་འདྲའི་གི་གཤིན་ཆོག་དང་དེ་ཚོ་འདོན་ཡ་དེ་ཚོ་ཕལ་ཆེར་ཅིག་ད་ཟུར་ཟ་གི་དོན་དག་ཅིག་རེད། དེ་འདྲ་བསམ་གི་ཡོད་རེད། རེད་རེད། ད་དེ་དཔེ་གལ་ཆེན་པོ་རེད་བསམ་སེམས་ནང་ལ་དེ་ཡོད་རེད་བ། རེད་རེད། དེ་སྐབས་སུ་ངས་ག་རེ་ལབ་ཡིན་ཟེར་ན། ང་འདྲ་ཡིན་ན་གྲོང་ཆོག་རྩ་ཆེན་པོ་ཞིག་རེད། ངས་དངོས་གནས་བསམ་གི་ཡོད། གྲོང་ཆོག་དེ་ལ་གྲོང་ཆོག་གི་རིག་གནས། གྲོང་ཆོག་གི་རིག་གཞུང་རེད་བ། རེད་རེད། གྲོང་ཆོག་གི་སློབ་གསོ། རེད། དེ་འདྲའི་ཟེར་ནས་བཤད་ན་བཤད་ཐུབ་གི་འདུག་རེད། གྲོང་ཆོག་གི་ཕན་ཐོགས། འོ་གྲོང་ཆོག་གི་ཕན་ཡོན་ད་ཡིན་པ་ཡིན་རེད་བ། གང་ཟེར་ན་དེ་གཞི་རིམ་གི་ང་ཚོ་བོད་གི་སྤྱི་ཚོགས་ནང་ལ་ཡང་ནི་གྲོང་ཆོག་ཡོང་མཁན་གི་བླ་མ་གྲྭ་པ་ཡོད། དེ་བླ་མ་གྲྭ་པ་དེ་ཚོ་ནམ་རྒྱུན་གྲོང་ཆོག་གི་མི་མང་གི་སྤྱི་ཚོགས་གི་དགོས་མཁོ་སྐོང་གི་ཡོད་རེད་བ། དེ་ནས་དེ་བརྒྱུད་ནས་སོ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 ་ག་ལེ་ག་ལེ་ང་ཚོ་སྤྱི་ཚོགས་དང་ཅིག་ཁྱིམ་ཚང་གི་ཆ་ཤས་ལ་ཡོད་དེ་གི་དེ་ཕྲུ་གུ་ཤེས་རབ་པ་དེ་ཚོ་ལ་སློབ་གསོ་ཐེབས་གི་འདུག་བ། རེད་རེད། དེ་ནང་ཆོས་ཀྱི་བག་ཆགས་བཞག་གི་ཡོད་རེད་བ། རེད་རེད། དེ་འདྲའི་ནི་དཔེ་མི་སྲིད་པ་གལ་ཆེན་པོ་རེད། སྐྱབས་མགོན་ཚོགས་དྲུག་རང་གྲོལ་གསུང་གི་ནང་ན་ཡང་ནམ་རྒྱུན་ཁྱེད་ཚོ་གི་ཁ་ལག་པ་གཉིས་བར་ནས་ཡོང་མཁན་གི་སྤྱིར་བཏང་གི་ཅིག་གྲོང་ཆོག་འདོན་མཁན་གི་གྲོང་ཆོག་པ་དེ་ཚོ་ལ་བརྙས་བཅོས་མ་བྱེད། ཁྱེད་ཚོ་ལ་དངོས་གནས་མི་ན་ཤུགས་མཐོ་རུ་ད་ཅིག་དེ་གི་འགག་རྩ་ལ་ཐུག་དུས་ཁོང་ཚོ་མ་གཏོགས་རེ་ས་ཡོད་མ་རེད། རེད་རེད། ཁོང་ཚོ་དཔེ་ཕན་ཐོགས་ཆེན་པོ་ཡོད་རེད་ད་གསུངས་ནས། རེད། སྐྱབས་མགོན་ཚོགས་དྲུག་རང་གྲོལ་གྱིས་དེའི་སྐོར་ལ་དཔེ་ཡག་པོ་གསུངས་ཡོད་རེད། རེད་རེད། སྐྱབས་མགོན་ཚོགས་དྲུག་རང་གྲོལ་དང་ཆགས་མེད་རིན་པོ་ཆེ་དེ་གཉིས་ཀྱིས་དེའི་སྐོར་གསུངས་ཡོད་རེད། རེད་རེད། དེ་འདྲ་ཡིན་དུས་གྲོང་ཆོག་དེ་དངོས་གནས་གལ་ཆེན་པོ་རེད། རེད། ད་ཡིན་ན་ཡང་། དགེ་བཤེས་ལྷག་རྡོར་གྱིས་གསུངས་པ་དེ་ལ་རྒྱུ་མཚན་ཡོད། བོད་ནང་ལ་དེ་འདྲའི་གནད་དོན་ཅིག་ཡོད་གི་ཡོད་རེད། ག་རེ་རེད་ཟེར་ན། དཔེར་ན་ཁ་ཤས་ཀྱིས་ད་དངོས་གནས་མི་ཞིག་ན་ན་མོ་རྐྱང་རྐྱང་བཏབ། དགེ་བཤེས་ལྷག་རྡོར་དེ་ལབ་འདུག་བ། རེད་རེད། མོ་བཏབ་དེ་གི་སྐུ་རིམ་མང་པོ་བཏབ། དེ་ནས་སྐུ་རིམ་རྐྱང་རྐྱང་དགོན་པ་ལ་ཞུས། ད་སྐུ་རིམ་གི་ཕན་ཡོན་ཡོད་རེད་ཟེར་ན་ཡོད་རེད། ཡིན་ནའང་སྐུ་རིམ་ཁོ་ནས་འགྲིག་གི་ཡོད་མ་རེད། དཔེར་ན་ང་ཚོ་གི་མི་ཞིག་གི་ལུས་རྩལ་རྩེ་ན་གཟུགས་པོ་ལ་ཕན་ཐོགས་ཡོད་རེད་ཟེར་ན་ཡོད་རེད། རེད་རེད། ཡིན་ནའང་ནད་ཀྱིས་ཐེབས་ཡོང་དུས་སྨན་ཁང་ནང་འགྲོ་དགོས་རེད་མ་གཏོགས་མི་དེ་ནི་ངས་ཡོ་ག་རྐྱང་རྐྱང་གིས་འགྲིག་གི་རེད་ལབ་ན་དེ་འགྲིག་གི་མ་རེད་བ། རེད་རེད། རེད་རེད། དེ་དང་གཅིག་པ་རེད། དེ་ནའང་དེ་ཡོ་ག་སྤྱིར་བཏང་གི་གཟུགས་པོ་ལ་ཕན་ཐོགས་མེད་པའི་དོན་དག་མ་རེད། སྐུ་རིམ་ཞུ་ཆོག་གི་ཡོད་རེད། ཡིན་ནའང་སྐུ་རིམ་དེ་ཁོ་རང་ཁྱིམ་ཚང་གི་ཚད་གཞི་ལ་དཔག་ནས་ཁོ་རང་གི་ལུས་ཀྱི་དངོས་གནས་ཀྱི་དེ་གི་སྨན་ཟེར་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་སྨན་ཟེར་བ་དེ་གསུངས་ཡོད་རེད་བ། རེད་རེད། སྨན་ཟེར་བ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཡིན་གསུངས་ནས། དཔེར་ན་འདུལ་བ་གི་ནང་ཡིན་ན་ཅིག་སྨན་བཞི་ཟེར་ནས་ཅིག་མི་ཞིག་ན་གཟུགས་པོ་ལ་ཅིག་ནད་པ་འདྲ་དེ་འདྲ་ཡིན་ན་མི་ཚེ་གང་བོ་ལ་སྨན་ཟ་དགོས་རེད། དེ་གསུངས་འདུག་བ། སྤྱིར་བཏང་རབ་ཏུ་བྱུང་བ་ཡིན་ན་ཅ་ལག་མང་པོ་ཡོད་ཆོག་གི་མ་རེད་དེ། སྨན་དེ་ག་ཚོད་ཡིན་ན་ཉར་ཆོག་གི་རེད་གསུངས་འདུག་རེད་རེད། དེ་གསུངས་རྒྱུ་མཚན་དེ་སྨན་བཅོས་བྱེད་ཆོག་གི་ཡོད་རེད། རེད་རེད། ཡིན་ན་ང་ཚོ་གི་པ་དེ་སངས་རྒྱས་ཀྱི་གསུང་གི་སྐྱོན་མ་རེད་དེ། ང་ཚོ་མི་མང་དེ་མཚམས་མཚམས་དངོས་གནས་ཏག་ཏག་ཅིག་མ་བསྡད་ནས་རེད་བ། དེ་འདྲ་བྱས་ནས་ཡང་ག་ག་བྱེད་དགོས་ཟེར་བ་དང་། ཨ་ནི་སྐུ་རིམ་རྐྱང་རྐྱང་ཞིག་སྐུ་རིམ་རྐྱང་རྐྱང་ཞིག་ཨ་ནི་སྤྲང་པོ་ཆགས་འགྲོ་གི་ཡོད་རེད། རེད་རེད། དེ་ནས་དངོས་གནས་ད་འགག་རྩ་ཐུག་དུས་དེ་ནས་སྨན་ཁང་ལ་འགྲོ་དགོས་ཡོད་རེད། རེད། དེ་ནས་བུ་ལོན་བྱས། དེ་ནས་དྲ་ཐོག་ནས་སློང་མོ་རྒྱག་གི་ཡོད་རེད། རེད་རེད། ད་དེ་འདྲ་བྱས་ན་གཅིག་ན་ཡག་པོ་མི་འདུག་ཟེར། གཉིས་ན་དེང་སང་དཔེར་ན་ཧི་མ་ལ་ཡ་འདྲ་ད་ལྟ་བོད་ནང་རང་ཡིན་ན་ཨོ་ཙི་སྐྱོན་ཡོད་མ་རེད། དཔེར་ན་དེ་འདྲའི་མཐའ་མཚམས་འདྲ་འདྲ་ས་མཚམས་འདྲ་དེ་འདྲའི་གི་སྤྱིར་བཏང་གི་ཆོས་ཀྱི་བག་ཆགས་དང་གོ་བ་ཞེ་དྲག་མེད་རྒྱུ་དེ་ཚོ་དམིགས་བསལ་གྱི་ཡེ་ཤུ་དང་དེ་ཚོ་ཆོས་སྤེལ་མཁན་དེ་ཚོ་མིག་དཔེ་འདྲ་བཟུང་འདུག་བ། དེ་བཟུང་ཡོད་རེད་ད། རེད། བཟུང་ཡོད་རེད། བལ་ཡུལ་དང་ད་འབྲུག་འབྲས་ལྗོངས་དེ་ཚོ་ལ་ག་འདྲ་བྱེད་ཀྱི་ཡོད་རེད། དེ་ག་རེ་བྱེད་ཀྱི་རེད་ཟེར་ན། ད་ནང་པ་དེ་ཚོ་གི་ནི་ཕར་བལྟས་ཙམ་གྱིས་ཕན་མ་བཏགས་ནས་ཚུར་རྐྱང་རྐྱང་དེ་འདྲའི་ཡོད། ག་རེ་ཟེར་དགོས་རེད། ད་དགོན་པ་དེ་ཚོ་གི་ཅིག་རྒྱུད་དགའ་ནི་ད་ཡིན་གྱི་མ་རེད། ད་ཁོ་རང་སྣང་མེད་འདྲ་བོ་བྱས་ནས་མཉམ་མ་བཞག་ནས་ལམ་ལུགས་སྲོལ་འདྲ་བོ་ཅིག་བྱས་ནས་ནི་དགོན་པ་ལ་ཕུལ་ན་ཡིན་ཆག་ཆག་ཅིག་འདོན་པ་འདོན་ན་དགེ་འདུན་པ་གདན་དྲངས་དགོས་རེད་ཟེར། དྲངས་ན་ཡག་པོ་ཡོད་རེད་ཟེར། སེམས་ཀྱི་ཨ་ནི་དངོས་གནས་ཡག་པོ་རེད་བསམ་དགོས་རེད། ཡག་པོ་ཡིན་གྱི་ཡོད་རེད་ད། རེད་རེད། ཡིན་ན་ཡང་ཕ་རོལ་པོ་དངོས་ཡོད་གནས་ཚུལ་ལ་བསྟུན་དགོས་ཀྱི་ཡོད་རེད། དེ་རྒྱུ་མཚན་གྱིས་པདྨ་སྤུངས་པ་ཟེར་བ་ཅིག་ཡོད་རེད། ད་སངས་རྒྱས་ཀྱིས་གསུངས་ཟེར། དེའི་ནང་ན་སྦྱིན་པའི་གཡབ་མོ་ལག་པོ་སྟེ་ཟེར་ནས། བསྡུ་བ་རྣམ་པ་བཞི་གི་སྟེང་ནས་དང་པོ་ཕར་སྦྱིན་པ་བཏང་ནས་སེམས་ཅན་གྱི་བློ་ཚུར་འགུག་དགོས་ཟེར། དེ་ཐེག་ཆེན་བྱང་ཆུབ་སེམས་དཔའི་སྤྱོད་པ་ཨང་དང་པོ་བཞག་ཡོད་རེད་ད། མ་གཏོགས་དེ་ཡེ་ཤུའི་ཆོས་ལུགས་ཀྱི་བྱེད་སྟངས་རེད་ཟེར་དེ་མ་རེད། ནང་པ་རྣམས་དེ་དཔེ་རྩ་ཆེན་པོ་གསུངས་ཡོད་རེད། རེད་རེད། དགེ་བཤེས་ལགས་ཀྱིས་དེའི་སྒོ་ནས་གསུང་གི་ཡོད་རེད། རེད་རེད། ཡང་ཕྱི་ལོགས་ཀྱི་ང་ཚོ་གི་དངོས་གནས་ཡིན་ད་གཞོན་སྐྱེས་ད་དེ་འདྲས་ནི་ཨོ་ད་བདེན་པ་རེད། སོ་སོ་གི་ཆོས་བྱེད་ཡ་རེད་མ་གཏོགས་དེ་ནི། ད་ཅིག་ནང་ཅིག་འདོན་མ་འདོན་ཡ་ད་དེ་ཚོ་ལ་ཕན་ཡོན་ཨེ་ཡོད་ད། མཆོད་པ་ཕུལ་ན་ཕན་ཡོན་ཨེ་ཡོད་བསམ་གི་ཡོད་རེད་བ། ད་ལྟ་ཁྱེད་རང་གི་དྲི་བ་དེ་རེད། ཁྱེད་རང་རྟོགས་པ་ཡོད་མེད་ཟེར་ན་འདྲ། གང་ལྟར་ཡང་ཁྱེད་རང་གི་དེ་ལན་ག་རེ་གདབ་དགོས་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་དྲི་བ་ཡོད་རེད། དེ་དཔེ་གལ་ཆེན་པོ་རེད་བསམ། དཔེ་ཆ་བཞག་པ་ཡིན་ན་ག་རེ་ག་རེ་གལ་ཆེན་པོ་རེད་ཟེར་ན། ང་ཚོ་གི་རེད། ཆོ་ག་འདོན་དགོས་ཀྱི་ཡོད་རེད། ཆོ་ག་འདོན་པ་ལ་ཕན་ཡོན་ཡོད་ཀྱི་ཡོད་རེད། ཕན་ཡོན་ཡོད་པ་དེ་ཧ་གོ་དགོས་ཀྱི་ཡོད་རེད། ཡིན་ན་མི་ཞིག་ན་བ་ཡིན་ན་སྨན་ཁང་ནང་འགྲོ་ཡ་དེ་ཨང་དང་པོ་བྱེད། རེད་རེད། དེ་ནས་ཡང་སྤྱིར་བཏང་གི་སྐུ་རིམ་དང་སྐྱབས་འཇུག་རེ་ཞུ་བ། རེད་རེད། གྲོངས་ཚར་བ་ཡིན་ནའང་སོ་སོ་གི་རྒྱུ་དཔལ་འབྱོར་ལ་དཔག་པའི་ནི་དགེ་བ་གཙང་མ་ཞིག་བྱེད། རེད། འདྲ་འདི་འདྲ་བོ་དེ་འདྲ་མ་བྱས་པ་ཡིན་ན་ནི་དེ་ཕན་ཡོན་ཡོད་རེད། ད་ཕན་ཡོན་ཡོད་ལ་ག་འདྲ་རེད་ཟེར་ན། སྤྱིར་བཏང་གི་འདི་ལབ་དགོས་པ་མཁས་པ་དེ་ཚོ་བོད་ལ་དེ་ནི་བར་དོ་ཐུགས་སྒྲུབ་ཟེར་བ་ཞིག་འདུག་བ། བར་དོ་ཐུགས་སྒྲུབ་ཟེར་བ་འདྲ་བོ་ཡིན་ན། དེང་སང་དེ་གི་ནུབ་ཕྱོགས་ལ་ད་བསོད་རྒྱལ་རིན་པོ་ཆེ་དང་འདི་རྣམ་པའི་དེབ་འདྲ་དེ་འདྲའི་བར་དོ་ཐུགས་སྒྲུབ་ཟེར་དཔེ་སྐད་གྲགས་ཆེན་པོ་ཞིག་འདུག་བ། དེ་བར་དོ་ཐུགས་སྒྲུབ་དེབ་འདྲ་བོ་ཡིན་ན་དཔེར་ན་འདི་རེད་འདི། བར་དོ་ཐུགས་སྒྲུབ། བར་དོ་ཐུགས་སྒྲུབ་ཀྱི་ནང་དུ་ན་ད་མི་གཅིག་གྲོངས་ཚར་དུས་ནི་དང་པོ་འཆི་ཁའི་བར་དོ། དེ་ནས་ཆོས་ཉིད་ཀྱི་བར་དོ། དེ་ནས་སྲིད་པ་བར་དོ། དེ་ནས་བར་དོ་དེ་ཚོ་ལ་རྟགས་དང་སོ་སོ་གི་ནང་ལ་ཅིག་དེ་འདྲའི་འགྱུར་ལྡོག་ག་འདྲ་འགྲོ་གི་ཡོད་པ། ཨ་ནི་སེམས་དེ་ཚོ་ག་འདྲ་ཡིན་པ། ཨ་ནི་ཅིག་སོ་སོ་གི་གཟུགས་པོ་ནང་ནས་ཕར་བཏོན་ནས་ཡང་དེ་འདྲའི་གི་བར་དོ་ཟེར་བ་ཞིག་གི་འགྲོ་ས་ཡོད་རྒྱུ་རེད་བ། དེ་ནས་སྔ་མའི་ལུས་རྟེན་ནི་བོར། ཕྱི་མའི་ལུས་རྟེན་ནི་མ་རྙེད། སྲིད་པ་བར་མ་དོར། ཉམ་ང་བའི་འཕྲང་ལ་ཟེར་ནས་དེ་ལྟ་བུའི་གི་ཅིག་བར་དོ་གི་འཕྲང་ཟིག་བརྒྱུད་དགོས་ཡོད་པ་དེ་གསུངས་ཡོད་རེད། འོ་དེ་རེད། ད་དེ་བརྒྱུད་པའི་སྐབས་སུ་ཨ་ནི་ཆོས་ཀྱི་ར་མདའ་ཟེར། ཆོས་ཀྱི་ར་མདའ་ཟེར་བ་དེ་ལ་བར་དོ་གི་གདམས་ངག་ལ་དཔེ་ཅིག་བཞག་ཡོད་རེད། དཔེ་དེ་ག་རེ་ཟེར་ན། ཡུར་བ་གང་ཆད་ལ་བ་འཛུགས་པ་ཟེར་དེ་ཧ་གོ་ཡོད། དཔེར་ན་ང་ཚོ་གི་ཞིང་འདྲ་བོ་དེ་འདྲ་བཏབ་དུས་ཆུ་ཡི་ཕྱོགས་གཅིག་གི་ཆུ་དེ་ཕྱོགས་ཕ་རོལ་ལ་ཕར་འདྲེན་དགོས་རེད་བ། ཕར་འདྲེན་དགོས་རེད་བ། འདྲེན་དགོས་དུས་ལམ་གྱི་དེར་གང་ཆད་ཟེར་ནས་ཡུར་བ་དེ་ནི་ཆད་སོང་ན། དཔེར་ན་ཆུ་འདྲ་རྒྱུག་ནས་ནི་ག་རེ་རེད་ཟེར་དང་ད་ཤིང་རིང་པོ་དེ་འདྲ་བརྐོས་ནས། རེད། དེ་ནི་ཕར་ཚུར་ནས་མཐུད་ནས་དེ་སྟེང་ཕར་ཆུ་འགྲོ་དུས་ཕར་ཕྱོགས་འགྲོ་བཞག་རེད་རེད། དེ་ནང་བཞིན་ཅིག་སྲིད་པ་བར་དོ་གི་ད་སྤྱིར་བཏང་གི་ཁོ་རང་ཡིན་ན་ལས་ངན་དེ་འདྲ་ཡིན་ན་ཡང་། དཔེར་ན་བར་དོ་ཐུགས་སྒྲུབ་ལྟ་བུ་ལ་འཕྲད་པ་ཡིན་ན། ཨ་ནི་བདེ་འགྲོ་ཐོབ་གི་རེད། རེད། ད་དེ་དཔེ་རྒྱབ་ལྗོངས་དང་བཅས་པའི་སྒོ་ནས་གསུངས་གི་ཡོད་རེད། བར་དོ་ཐུགས་སྒྲུབ་དེ་བཏོན་ན་ཕན་ཡོན་ཡོད་པའི་རྒྱུ་མཚན་དཔེར་ན་འདི་རེད། འདི་རེད་འདུག་ད་གུ་རུ་རིན་པོ་ཆེ་གིས་རྒྱུ་མཚན་རྣམ་པ་གསུམ་གསུངས་གི་ཡོད་རེད། གང་ཟག་རབ་འབྲིང་དབང་པོ་རབ་འབྲིང་ག་འདྲ་ཡིན་ན་བར་དོའི་སྐབས་སུ་ཆོས་བྱས། བར་དོ་ཐུགས་སྒྲུབ་ལ་སོགས་པ་ཆོས་དེ་བྱས་པ་ཡིན་ན་ཕན་ཐོགས་གི་རེད། ཕན་ཐོགས་ཡག་གི་རྒྱུ་མཚན་གང་རེད་ཟེར་ན། གཅིག་དེ་བར་དོའི་རྣམ་ཤེས་ལ་ཟག་བཅས་ཀྱི་མངོན་ཤེས་ཡོད་རེད་ན། ཨ་ནི་ང་ཚོ་གི་ཁོ་གི་ཆེད་དུ་བསྔོ་བ་བྱས་ནས་བསམ་པ་རྣམ་དག་གི་དགེ་བ་བསྒྲུབས་ན་ཁོ་རང་གིས་ཧ་གོ་གི་རེད་ཟེར། དེ་མངོན་ཤེས་ཡོད་རེད་ཟེར་བ་དེ་མངོན་པ་གི་ནང་ན་ཡང་སྔོན་བྱུང་སྤྲུལ་པའི་ཤ་ཚུགས་ཅན། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན། མི་ལྡོག་དེ་ནི་དྲི་ཟ་འོ་ཟེར། རྫུ་འཕྲུལ་དང་མངོན་ཤེས་ཡོད་པ་བར་དོའི་རྣམ་ཤེས་དེ་ལ་དེ་དཔེར་ན་ད་གསར་རྙིང་སྐད་ཆ་ཡོད་མ་རེད། ཚང་མ་གིས་གསུང་གི་ཡོད་རེད། ད་མདོར་ན་སངས་རྒྱས་ཀྱིས་གསུངས་ཡོད་རེད། གཉིས་པ་གང་རེད་ཟེར་ན་དབང་པོ་ཀུན་ཚང་ལ་གོ་རེད། ད་དེ་ཡང་མངོན་པ་ནང་གསུངས་ཡོད་རེད། བར་དོའི་རྣམ་ཤེས་དེ་དབང་པོ་ཀུན་ཚང་ཡིན་པ་ཡིན་ཙང་ག་རེ་ཡིན་ནའང་ཁོ་རང་གི་ཅིག་སྤྱིར་བཏང་གི་ལུས་པོ་དེ་ཡོད་མ་རེད་བ། དེ་འདྲ་མེད་དེ་གི་ཅིག་ཁོ་རང་གི་ཅིག་སེམས་གི་ད་ཚོར་བ་གི་ཧ་གོ་གི་ཡོད་ཙང་དེ་རྒྱ་སྐད་གོ་རེད། བོད་སྐད་གོ་གི་མ་རེད། བོད་སྐད་གོ་རེད། དབྱིན་ཇི་གོ་གི་མ་རེད་ཟེར་བ་དེ་འདྲ་ཡོད་མ་རེད། ཨ་ནི། རྒྱུ་མཚན་གསུམ་པ་དེ་འཇིགས་སྐྲག་གི་རྟགས་དེ་བསྡུས་ནས་ཅི་སྐྲག་ན་སྙམ་པ་རེད། ད་ལས་ཀྱི་གློག་དམར་དྲག་པོ་མདུན་ནས་དེད། གཤིན་རྗེའི་སྐྱེས་བུ་རྣམས་ཀྱིས་རྒྱབ་ནས་དེད་ཟེར་པའི་སེམས་དེ་དངངས་སྐྲག་གི་ནང་ནས་ཡོད་དུས་ད་ག་རེ་བྱེད་དགོས་ཀྱི་ཡོད་རེད་བསམ་ཡ་འགྲོ། སེམས་ཀྱི་ནང་ནས་ངས་ང་ལ་ད་ཅིག་སོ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 ་ཅིག་རེ་བ་རྒྱབ་ས་འགྲོ་ཞིག་རག་ད་ནི་སེམས་པ་དེ་དེ་འདྲའི་ཅིག་བཏང་ན་རིག་པ་དེ་འགྲུབ་ཡོད་རེད། དེ་ཡོད་དུས་མི་གཅིག་གིས་དེ་ལ་དེ་འདྲ་དངོས་གནས་ཀྱི་སེམས་ཀྱི་སྟེང་ནས་དགེ་བ་ཞིག་བསྒྲུབས་ན་ལམ་སང་ཁོ་གི་དེ་ཚོར་ཐུབ་ཀྱི་རེད་ཟེར། དེ་ཁོ་ལ་ཕན་ཐོགས་ཐུབ་ཀྱི་རེད་ཟེར། དེ་ནས་བཞི་པ་དེ། རྒྱུ་མཚན་བཞི་པ་དེ། རྣམ་ཤེས་རྟེན་མེད་པའི་རྣམ་ཤེས་དེ་ད་མིང་བཞི་འདུས་པའི་ཕུང་པོ་ཟེར་གྱི་ཡོད་རེད། ཁོ་རང་གཟུགས་པོ་མེད་པ་ཡིན་ཙང་ད་ག་བ་ཡིན་ནའང་འདུན་པ་གཏད་པ་ཙམ་གྱིས་དེ་སླེབས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀྱི་ཁ་ལོ་བསྒྱུར་སླ་བ། ཁ་ལོ་བསྒྱུར་སླ་བ་ཟེར་འདུག་ཁ་ལོ་བསྒྱུར་སླ་བ་ཟེར་བ་དེ་འདུན་པ་དེ་དཔེར་ན་ཁོ་རང་ད་ཁོ་རང་སྤྱིར་བཏང་ངན་སོང་འགྲོ་རྒྱུ་ཡིན་ནའང་གཅིག་གི་ཁྱེད་རང་གི་སངས་རྒྱས་འོད་དཔག་མེད་ཡིད་ལ་སྒོམ། སྤྱན་རས་གཟིགས་གསལ་ཐོབ། རྩ་བའི་བླ་མ་ལ་གསོལ་བ་ཐོབ་ལབ་ན་བར་དོའི་རྣམ་ཤེས་གལ་ཏེ་སེམས་པ་དེ་དེ་ལ་གཏད་ན་ལམ་སང་འདུན་པ་དེ་བསྒྱུར་འགྲོ་གི་རེད། དེ་ཁོ་རང་ད་རྒྱུ་མཚན་བཞི་པ་རེད། རེད། གུ་རུ་རིན་པོ་ཆེ་རང་གིས་ཟེར་དགོས་རེད་བ་ད། རྒྱུ་མཚན་བཞི་པ་དེ་དེ་རེད། ཁ་ལོ་བསྒྱུར་སླ་རེད། ལྔ་པ་དེ་ག་རེ་སོང་ན་ཁོ་དཔེ་མི་སྲིད་སྤྱང་པོ་ཡོད་རེད། དེ་རེད་འདུག་བ་ད། ཡིན་ས་རེད། བར་དོའི་རིག་པ་དགུ་འགྱུར་ཡིན་ན་ཅིག་ཟེར་གི་འདུག་བ། རེད་རེད། དེ་རེད་དེ་རེད། ད་ཡིན་ན་ཡང་ཁ་སང་དགེ་བཤེས་ལྷག་རྡོར་གྱིས་དེ་གསུངས་སོང་། སྤྱིར་བཏང་དངོས་གནས་ཡིན་ན་སོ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 ་གི་ད་ལྟ་དགེ་བ་སྒྲུབ་རྒྱུ་དེ་གལ་ཆེན་པོ་རེད། རེད་རེད། ད་གསོན་པའི་སྐབས། དེ་ཡང་རྒྱུ་མཚན་རེད། དེ་ཡང་ཁ་ཤས་ཀྱིས་གོ་བ་དེ་འདྲ་ལེན་ས་གི་རེད་ད། བོད་ནང་གི་མི་ཁ་ཤས་ཀྱིས་བསམ་བློ་བཏང་ན་ཨོ་ད་ཁོ་ཅིག་ཕལ་ཆེར་གྲོང་ཆོག་དེ་ཚོ་ཕན་ཐོགས་པ་མ་རེད། གསུང་གི་འདུག་བསམ། དེ་མ་རེད། ཡང་ང་ཚོ་འདི་ཡི་གེ་འགྲུབ་ཀྱི་མི་གི་བསམ་བློ་བཏང་དུས་ཨོ་རེད། ད་སོ་སོ་གི་བྱེད་ཡ་རེད་མ་གཏོགས་པ་ཞེ་བོ་ཅིག་མི་གྲོངས་ཚར་དུས་ཅིག་བླ་མ་གྲྭ་པ་གདན་དྲངས་ནས་བྱས་ན་ཕན་ཐོགས་པོ་ཡོད་ས་མ་རེད་བསམ་ན་དེ་མ་རེད། དེ་དགེ་བཤེས་ལགས་ཀྱི་དགོངས་པ་དགོངས་ཚུལ་ཡང་ཡིན་ས་མ་རེད། ག་རེ་ཟེར་དགེ་བཤེས་ལགས་དེ་འགྲན་བསྡུར་ཞིག་དང་མི་ལ་གནོན་ཤུགས་ཅིག་དང་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཞིག་ཆགས་ཡ་ཡོད་མ་རེད། རེད་རེད། དེ་ཆགས་ན་ཡང་ད་དེང་སང་སྐབས་སུ་དེ་དཀའ་མོ་རེད། རེད། དེ་དགེ་བཤེས་ལགས་གཅིག་པོ་མ་རེད། བླ་མ་མང་པོ་ཞེ་བོ་ཅིག་ད་གོང་ས་མཆོག་རེད། ད་གཞན་པ་མང་པོ་གསུང་གི་ཡོད། དེ་གསུང་གི་ཡོད་རེད། དེ་རྣམས་དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་འདི་སྐབས་སུ་ད་ལྟ་སྐྱེ་བ་ད་ལྟ་འདི་ལ་ཨང་དང་པོ་རེད་གསུང་མཁན་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གསུངས་ཡོད་རེད། སྤྱིར་བཏང་གི་ང་ཚོ་གི་ཤི་ཚར་དུས་ཀྱི་ཡར་འགྲོ་མར་འགྲོ་ས་མཚམས་རྟ་ཁ་སྲབ་ཀྱིས་བསྒྱུར་བ་དང་འདྲ་ཟེར་ནས་བླ་མ་དེ་ཚོ་གསུང་གི་ཡོད་རེད་དེ། རྫ་དཔལ་སྤྲུལ་གྱི་ཀུན་བཟང་བླ་མའི་ཞལ་ལུང་ནང་ཡར་འགྲོ་མར་འགྲོ་ས་མཚམས་དངོས་གནས་དེ་ད་ལྟ་རེད་ད། སོ་སོ་ལ་ད་ལྟ་སྐྱེ་བ་འདི་ལ་མི་ལུས་རིན་པོ་ཆེ་ཐོབ་ཡོད་པའི་སྐབས་སུ་ད་ལྟ་སོ་སོ་བྱེད་དགོས་རེད་ད། མ་གཏོགས་སང་ཉིན་བར་དོའི་འཕྲང་ལ་ཡོད་པའི་སྐབས་སུ་ད་ཡར་འགྲོ་མར་འགྲོ་ས་མཚམས་ཟེར་ན་ཁག་པོ་རེད་ཟེར། དེ་གསུང་སྟངས་གཅིག་རེད་བ། མ་གཏོགས་དེ་བར་དོའི་སྐབས་སུ་རྣམ་ཤེས་འདྲེན་ཐུབ་གི་མ་རེད་གསུང་གི་ཡོད་མ་རེད། རེད་རེད། དཔལ་སྤྲུལ་རིན་པོ་ཆེ་རང་གིས་ཡང་བཀའ་འབུམ་ནང་ན་ཡང་ཞི་ཁྲོ་གི་སྐོར་དང་བར་དོ་གི་གནས་འདྲེན་གི་སྐོར་དང་གཤིན་པོ་དེ་ཚོ་ལ་མར་གྱི་འཕོ་བ་བཏབ་ལུགས་དང་ཆོས་བཤད་བྱེད་ལུགས་མང་པོ་རྩོམ་ཡོད་རེད། ད་དཔལ་སྤྲུལ་རིན་པོ་ཆེ་རང་ཡོད་རེད། བྱས་ཙང་དེ་འདི་དེ་གཉིས་ཀ་དེ་དཔེ་གལ་ཆེན་པོ་རེད། ད་དཔེར་ན་རྙིང་མ་འདྲ་བོ་ཡིན་ན་འདི་ལ་འདི་ནང་བཞིན་བྱས་ནས་དེ་འདོན་གི་ཡོད་རེད། བར་དོ་ད་ལྟ་ཐུགས་སྒྲུབ་ཆེན་མོ་འདོན་འདུག་བ། འདིའི་ནང་ལ་ཚན་པ་གཉིས་འདུག་འདི་ལ་ཡང་དེ་ག་ནང་བཞིན་རེད་ཤག་འདི་ནང་ལ་ཡང་དཔེ་ཁྱད་མཚར་ཤོས་ཤིག་འདུག་འདི་ནང་ཡང་གཅིག་ན་ནི་ད་ལྟ། གུ་རུ་རིན་པོ་ཆེ་གི་དཔེ་གཅིག་བཞག་འདུག་དཔེར་ན། ཤིང་སྡོང་པོ་ཆེན་པོ་ཞིག་སྤང་ཁ་སྒང་ན་ཡོད་ན་མི་མང་པོ་ཞིག་གིས་འགུལ་སྐྱོད་རྒྱབ་ཐུབ་ཀྱི་མ་རེད་བ་ཡ། ཤིང་སྡོང་པོ་ཞེ་པོ་ཆེན་པོ་ཡོད་ན་མི་ལྔ་དྲུག་དེ་འདྲའི་ཞིག་གིས་ཡར་བཀྱག་དགོས་ན་ད་དཀའ་ལས་ཁག་པོ་ཡོད་རེད། ཡིན་ནའང་དེ་ཆུ་གི་ནང་ལ་གཡུག་བཞག་ལ་ཡིན་ན། མི་གཅིག་གིས་མར་འབུད་རྒྱག་བརྒྱབ་ན་ལས་སླ་པོ་འབུད་རྒྱག་རྒྱག་ཐུབ་ཀྱི་རེད་བ། དཔེ་དེ་ནང་བཞིན་ཅིག་དེ་གི་སྐབས་དེ་ལ་ཁོ་རང་དེ་འདྲའི་གི་ཅིག་བར་དོ་གི་རྣམ་ཤེས་དེ་དམིགས་བསལ་གི་གནས་རིམ་ཅིག་ལ་ཡོད་པའི་རྒྱུ་མཚན་གྱིས་ཟེར་གི་རེད་བ། ཨ་ནི་དེ་གི་འཕོ་བ་བཏབ་ན་འདྲ་ཅིག་བར་དོ་གི་ཆོས་དེ་ཚོ་ཕན་ཐོགས་གི་རེད་གསུངས་ཡོད། དེ་ནང་བཞིན་དཔེར་ན་བཀའ་བརྒྱུད་པ་ཡིན་ས་རེད། ད་དེ་བཀའ་བརྒྱུད་པའི་ནང་ན་ནི་དཀར་ནག་ཞི་ཁྲོ་འདོན་མཁན་ཡང་མང་པོ་རེད། ཡིན་ན་ས་སྐྱ་དང་དགེ་ལུགས་དེ་ཚོ་གི་གཙོ་བོ་མང་ཆེ་བ་ཀུན་རིག་འདོན་གི་ཡོད་རེད། ཀུན་རིག་ཀུན་རིག་འདོན་གི་རེད། ཁྱེད་ཚོས་ག་འདོན་གི་རེད། མི་གྲོངས་དུས་ཀྱི་ཀུན་རིག་འདོན་གི་རེད། ཀུན་རིག་གི་སྦྱང་ཆོག་འདོན་གི་རེད། ད་ཀུན་རིག་དེ་ལ་སྤྱིར་བཏང་རྒྱ་ནག་གི་ཡིག་སྒང་ལ་འདུག་རྒྱ་ནག་གི་ཐང་རྒྱལ་རབས་ཀྱི་སྐབས་ཀྱི་བསྒྱུར་རྒྱུ་གསང་སྔགས་ནང་ལ་ཡོད་རེད། བོད་པ་གི་བཀའ་འགྱུར་དང་ཚང་མའི་ནང་ལ་ཡོད་རེད། ད་ཀུན་རིག་དེ་བཏོན་ན་དཔེ་ཕན་ཡོན་ཆེན་པོ་རེད། དཔེར་ན་ཀུན་རིག་བཏོན་ནས་མི་ཤི་སོང་རྒྱུ་གི་རུས་པ་དང་དེ་འདྲའི་བསགས་རྒྱུ་གི་ཐིག་ལེ་དང་དེ་ཚོ་ལ་གང་ག་ནས་གང་ག་ནས་ཟེར་ཞུ་བ་ཀུན་རིག་གི་དེ་གི་ད་མི་འཁྲུགས་པ་དང་དེ་བསྙེན་པ་ཡོད་རེད་བ། དེ་ཚོ་བསྡུས་ནས་དེ་ནས་ཕོ་འདྲ་བོ་བཏབ་དེ་འདྲ་བྱས་པ་ཡིན་ན་དེ་ནས་མི་དེ་དམྱལ་བ་ན་ཡོད་ན་ཡང་དེ་ལས་ཐར་ནས་བདེ་བ་ཅན་གྱི་ཞིང་ལ་སྐྱེ་གི་རེད་གསུངས། རེད་རེད། ད་དེ་གསུང་གི་ཡོད་རེད་ད། རེད་རེད། ཡིན་དུས་དེ་དངོས་སུ་ད་ཅིག་ང་རྫོང་སར་བཤད་གྲྭ་ན་ཡོད་དུས་སུ་ང་ཚོ་ད་རྟག་པ་དེ་འདྲའི་གི་ས་སྐྱ་གི་ཀུན་རིག་ནི་འདོན་གི་ཡོད་རེད་ད། ངས་ད་དེ་གི་ཕྱག་རྒྱ་དང་དེ་ཚོ་འདྲ་མོ་ད་ཅིག་ཞེ་དྲག་ཤེས་གི་མ་རེད་ད། ཡིན་ན་ད་མར་འདོན་ཡ་དེ་མཛད་ཆོག་གི་རེད་བ་ད། རེད་རེད། ཚང་མ་གི་མཉམ་དུ་འདོན་གི་ཡོད་རེད་བ། དཔེ་མི་སྲིད་པ་དེ་འདྲའི་གི་ཚང་མ་ལ་ད་མི་ཅིག་གྲོངས་སོང་བ་ཡིན་ན་ངེས་པར་དུ་འདོན་གི་ཡོད་རེད་ད། རེད་རེད། དེ་འདྲ་ཡིན་དུས་ད་དེ་འདོན་ན་ལ་དངོས་གནས་ཀྱི་ཕན་ཡོན་ཡོད་གི་ཡོད། ད་ང་ཚོ་ཆོས་ལ་ཡིད་ཆེས་ནི་ཟེར་དགོས་རེད་བ། རེད་རེད། ཆོས་དཀོན་མཆོག་གི་བདེན་པ་ཟེར་བ་དེ་དང་ནི་ད་ནི་ཀུན་རིག་དང་ད་དེ་འོད་དཔག་མེད་ཟེར་བ་དང་ནི་འདི་ཚོའི་རིགས་འདི་སྤྱིར་བཏང་གི་ཁོ་རང་གི་བར་དོའི་རྣམ་ཤེས་དེ་ཚོ་ཡར་འདྲེན་པ་ལ་ད་ཡོད་དུ་མི་རུང་བ་རེད། ད་མཆོད་མེ་མཆོད་ན་ཕན་ཡོན་ཡོད་རེད་པས་ཟེར་ཡ་ཅིག་ཡོད་རེད་བ། དེ་འདི་གོ་བ་འདི་འདྲ་ལེན་དགོས། དེ་མ་རེད། ད་ང་དེ་མཆོད་མེ་མཆོད་ན་ཕན་ཡོད་རེད་དེ་འདི་ཅི་རེད། ད་དེ་ཉེ་ཆར་རང་རེད། ད་ཉེ་ཆར་རང་ང་ཚོའི་བོད་པ་རང་གི་ངའི་གྲོགས་པོ་གཅིག་ང་གཉིས་བར་དེ་གར་སོང་ད་རྩོད་པ་ལ་བོར་བ། རེད་རེད་རེད། འདི་ཅི་ན་ཁོའི་ནང་ལངས་ནས་ད་མཆོད་མེ་མཆོད་ན་དེ་ཕན་ཡོད། ད་ཁོ་རང་གི་བསམ་བློ་ག་རེ་འདི་ཅི་ཐུབ་ན་ད་དེང་སང་ང་ཚོ་ཕ་ཡུལ་གི་སྲོལ་རྒྱུན་གི་མར་གི་མཆོད་མེ་དཀོན་པོ་རེ་ཡོད་མ་རེད་བ། རེད་རེད་རེད། དེ་མེད་དུས་ན་ད་མང་པོ་ཅིག་གི་ལག་གི་མཆོད་མེ་མཆོད་གི་འདུག་ཁོས་གོ་བ་དེ་ག་རེ་ལོངས་ཟེར་ན། མཆོད་མེ་མཆོད་ནས་ལག་གི་འདི་བྱས་ཏེ་ད་ལག་ལ་འགྲོ་སོང་ཆེན་པོ་རེད་བ། རེད། དེ་ཡིན་དུས་ན་ད་དེ་འགྲོ་སོང་གི་དཔེ་ཆ་དེ་ད་དེ་ཤི་བོ་དེ་ལ་ཕན་ཐོགས་གི་ཡོད་མེད་དེ་བཤད་གི་འདུག་བ། ཁོས་དེ་རེད་ལབ་ཙང་ངས་དེ་མ་རེད་ལབ་གི་རེད། ད་ང་རང་གི་བསམ་ཚུལ་རེད་ན་མཆོད་མེ་ཟེར་དེ་འོད་ད། ཡར་འཕུར་ཡག་གི་འོད་ཅིག་ཡོད་རེད་བ། རེད། འོ་ད་དེ་འོད་དེ་ད་ཤི་བོ་དེ་ད་བར་དོ་ན་ཡོད་པའི་སྐབས་ལ་ད་ང་ཚོ་ཅིག་བར་དོའི་སྐབས་དེ་ལ་ད་དཔེ་ཅིག་ཧ་ལས་ཅིག་འཇིགས་སུ་རུང་བ་ནག་ཁུང་ད་དཔེ་འདི་འདྲས་ཡིན་པའི་སྐབས་དེ་ལ་ད་དེའི་འོད་དེ་ཕན་གི་ཡོད་རེད་ཟེར། ད་ང་རང་གི་ལྟར་ན་ད་ཁོས་དེ་མ་རེད། དེ་ད་ལྟ་གི་འགྲོ་སོང་དེ་དཔེ་ཆ་དེ་ཡོད། ད་ང་ཡི་དེ་ད་ཚོད་དེ་དེ་བྱུང་བ་ད། རེད། ད་དེ་ཡག་པོ་འདུག་བཤད་ཚ་མོ་འདུག་ད་ངས་བསམ་བློ་བཏང་ན་དེ་འདྲ་ཞིག་རེད། ང་ལ་ཡང་དེའི་དྲི་བ་དེ་མང་གི་དྲིས་མྱོང་། ད་ང་ཚོ་ཡིན་ན་ང་ཚོ་གི་དེ་མར་ཁུ་དང་ནི་མར་དང་དེ་འདྲའི་གི་མཆོད་པ་ཡོད་མ་གཏོགས་གློག་གི་མཆོད་པ་ཟེར་བ་དང་ལྷ་སྒྲུབ་གི་ད་ང་ཚོ་གི་ཡང་ལྷ་གི་མཆོད་ཀྱི་ཟེར་བ་དང་དེ་འདྲའི་ཞེ་དྲག་ཡོད་མ་རེད། ཡོད་མ་ཕ་ཡུལ་ན་མེད་གི་མོ། མེད་དེ་ད་དེ་ག་རེ་རེད། ཕན་ཡོན་ཡོད་རེད་པས་ལབ་གི་འདུག་དེ་ང་རང་གི་ད་ནང་ཆོས་ཏོག་ཙམ་སྦྱངས་ཚར་རྒྱུ་རེད་བ། རེད་རེད། དེ་གོ་བ་ལེན་སྟངས་ཕན་ཡོན་100%ཡོད་རེད། རེད་རེད། ཡིན་ན་ཡང་དཔེར་ན་ད་ང་ཚོ་ཕ་ཡུལ་གྱི་སྲོལ་རྒྱུན་ནང་བཞིན་བྱས་པ་ཡིན་ན་ད་གདུང་སྲས་སོ་སོ་གི་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་མར་ཁུ་བཞུ་དགོས་རེད། ལས་ཀ་དཀའ་ལས་མང་པོ་ཞིག་རྒྱག་དགོས་ཀྱི་ཡོད་རེད་བ། རེད་རེད། སྤྱིར་བཏང་གི་ཀུན་རྫོབ་ཟེར་ན་འདྲ་བསོད་ནམས་ཀྱི་ཚོགས་རྫོགས་ཡ་ལ་སོ་སོ་གི་ལུས་ངག་ཡིད་གསུམ་གྱི་དཀའ་ལས་ག་ཚད་བརྒྱབ་ན་དངོས་གནས་ཡིན་ན་ད་དེ་འདྲ་ཞིག་ཚོགས་རྫོགས་ཀྱི་ཡོད་རེད། རེད་རེད། དེ་རེད། བཀའ་གདམས་གོང་མ་རྣམས་ཀྱིས་ཀྱང་དེ་ཚ་ཚ་བཏབ་ཡ་དང་དཀའ་ལས་མང་པོ་བྱེད་ཀྱི་འདུག་བ་དེ། རེད་རེད། དེ་དེ་ཡང་ཁོ་རང་དེ་ག་རང་ཡིན་ཟེར། གང་ཟེར་ན་དཀའ་ལས་ག་ཚད་ཅིག་བརྒྱབ་ན་ཁྱོད་རང་གི་སེམས་དེ་དེའི་ནང་ལ་ཡུན་རིང་པོ་ཅིག་གནས་ཀྱི་ཡོད་རེད་བ། དགེ་བ་དེ་བཏང་ན། དེ་ཕན་ཡོན་ཡོད་རེད། ཡིན་ན་ཡང་གློག་གི་མཆོད་པ་ལ་ཕན་ཡོན་100%ཡོད་རེད། རེད། གང་རེད་ཟེར་དང་ད་ནི་ང་ཚོ་གི་ཅིག་སྒྲོན་མེ། ད་ཅིག་མར་མེ་གི་སྐོར་དེ་བཤད་དུ་ཁྱེད་རང་དེ་ཉི་ཟླ་དང་འཇིག་རྟེན་གྱི་ནོར་བུ་དང་ཉི་ཟླ་ནོར་བུ་སྐར་མ་ཚོགས་ཀྱི་འོད་ཟེར་བ་འདྲ་བོ་དེ་འདྲའི་གི། མདོར་ན་འོད་དེ་གཙོ་བོ་རེད། རེད་རེད། གང་རེད་ཟེར་དང་ད་ནི་ང་ཚོ་གི་སེམས་ཀྱི་སྟེང་ནས། ཉེར་སྤྱད་ཟེར་ཡོད་རེད། དེ་ལ་ལེགས་སྦྱར་ཟེར་ན་འདྲ་ད་གི་ཆོས་གཞུང་གི་ནང་ན་ཉེ་བར་སྤྱད་པ་ཟེར་འོང་དེ་ནམ་རྒྱུན་གྱི་རྒྱུན་ལྡན་གྱི་འཚོ་བའི་དགོས་མཁོ་ལབ་ཡོད་རེད། རེད་རེད། དེ་སངས་རྒྱས་ལ་ཡར་རྒྱུན་ལྡན་གྱི་འཚོ་བའི་དགོས་མཁོ་དེ་སྔ་མོ་ཡིན་ན་གློག་ཡོད་མ་རེད། དམ་མཚན་མོ་བྱས་ན་མར་མེ་ལས་གལ་ཆེ་བ་ཞིག་མེད་རེད་བ། རེད་རེད། མར་མེ་ཕུལ། ཨ་ནི་ཞལ་ཟས་ཕུལ། ཨ་ནི་ཞབས་བསིལ་ཕུལ། ད་ཆུ་ཕུལ། ཨ་ནི་ལག་པ་ཁྲུས་ཟས་ཕུལ། གདོང་ཕུལ། ཁྲུས་ཟས་ཕུལ། གཏོང་ཡ་ཕུལ། དེ་ནས་མཆོད་པའི་མེ་ཏོག་བདུག་སྤོས་མར་མེ་དྲི་ཆབ། ཨ་ནི་ནང་ལ་ཡར་ཅིག་བཀོད་པ་མཛེས་པར་བརྒྱན་པའི་ཆེད་དུ་མེ་ཏོག་ཟེར། དེ་ནས་སྣ་ལ་ཞིམ་དགོས་ཡོད་དེ་བདུག་སྤོས་རེད་བ་ད། རེད་རེད། མར་མེ་བདུག་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་རེད་བ་ད། རེད་རེད། ཨ་ནི་ཞལ་ཟས་རོལ་མོ་ཟེར་དེ་རེད་བ་ད། རེད། ད་སྐུ་མགྲོན་ཆེན་པོ་ཞིག་དཔེར་ན་ང་ཚོ་གི་མགྲོན་ཁང་རྫིག་པོ་ཞིག་གི་ནང་དུ་འདྲི་བྱེད་དགོས་ཀྱི་ནི་རེད་བ། དེ་དངོས་གནས་ང་ཁོ་ཚོ་རོལ་མོ་དཀྲོལ་གི་དམིགས་བསལ་ཡོང་གི་འདུག་བ་དེ། ཡོང་ནི་རེད། བ་དེ་ཅིག་དྲི་མ་ཞིམ་པོ་ཡོད་རེད་བ་ད། རེད་རེད། དེ་འདྲ་ཡིན་དུས་ཅིག་ཚད་མཐོ་གི་སྐུ་མགྲོན་ཅིག་སྣེ་ལེན་བྱེད་པ་ནང་བཞིན་ཅིག་གི་སྟེང་ནས་ཡོང་གི་ཡོད་རེད། ང་ཚོ་མཆོད་པ་རྣམ་ལྔ་གི་འགྲོ་སྟངས་དེ། རེད་རེད། ད་ནི་དེང་སང་རྒྱ་གར་ལ་དེ་ག་རང་ཡོད་རེད། རེད། ང་ཚོ་ཡོང་དང་བླ་མ་རྣམ་པ་དང་དེ་རྣམ་པ་རྒྱ་གར་གི་དེ་འདྲའི་གི་སྲོལ་རྒྱུན་གི་ཡར་བྱེད་འོང་དེ་གི་ཞབས་རྐང་འཁྲུ་ཡ་དང་ནི་མེ་ཏོག་ཕུལ་ཡ་དང་ནི་ཚང་མ་ལམ་ཀ་མེ་ཏོག་གཏོར་ཡ་འོ་དེ་འདྲའི་སྤོས་བདུག་ཡ་དང་ཚང་མ་དེ་ནང་བཞིན་བྱེད་གི་ཡོད་རེད། འདུག་འདུག། བོད་པ་དེ་ཚོ་ནམ་རྒྱུན་ད་འཆར་ཅན་འདྲ་བོ་བྱེད་འོང་དེ་འདི་འདྲའི་ཆུང་ཆུང་ཅང་ཅང་ནང་བསྒྲིགས་ནས་ཡར་དེ་ད་དེ་ཅིག་ག་རེ་ཟེར་དགོས་རེད། རྟེན་འབྲེལ་མཚོན་བྱེད་འདྲ་བོ་བཟོ་ཡོད་རེད་མ་གཏོགས་དངོས་གནས་བྱས་ན་རྒྱ་གར་གི་གནའ་སྔ་མོ་གི་ཁོ་རང་འཚོ་བ་གི་ནང་གི་ལག་ལེན་ཅིག་རེད་འདུག་བ། རེད་རེད། དེ་འདྲ་ཡིན་དུས་མར་མེ་ཟེར་ན་འདྲ་ག་རེ་གི་མེ་ཡིན་མིན་ལ་མ་ལྟོས་པར་དེ་འོད་དེ་ཕུལ་ཡོད་རེད། རེད་རེད་རེད། དེ་ཡིན་དུས་གཙོ་བོ་དེ་གཤིན་པོ་གི་སྐབས་སུ་མར་མེ་ཕུལ་ཡ་དེ་ལ་ནམ་རྒྱུན་ཡིན་ན་དྲང་མོ་བཤད་ན་མར་མེ་དེ་ཡར་ལྷ་ལ་ཕུལ་ཡོད་རེད། མར་མེ་གི་དེ་འོད་དེ་ང་ཚོ་མཆོད་བཞག་ན་ཁོ་རང་གི་དེ་གི་བར་དུ་མུན་ནག་དེ་མེད་འགྲོ་རེད། དེ་འདྲའི་རང་ཟེར་གི་ཡོད་མ་རེད། ཡིན་ན་ཡང་དེ་ལྟར་དུ་བསྔོ་བ་བྱེད་ཆོག་གི་ཡོད་རེད། རེད། ངས་ཁྱེད་རང་གི་ཆེད་དུ་ཟེར་བ། སངས་རྒྱས་ལ་ཡར་དང་དཀོན་མཆོག་གསུམ་ལ་ཡར་མར་མེ་ཕུལ་བ་འདི་ལ་བརྟེན་ནས་ཁྱོད་རང་གི་བར་དོ་གི་ད་མུན་ནག་མཐུག་པོར་ནི་འཇུག་གཡང་ས་ཆེན་པོར་ནི་ལྟུང་ཟེར་ཀྱང་བར་དོ་ཟེར་བ་དེ་དངོས་གནས་ཅིག་ཉི་མ་ཟླ་བ་མེད་པ་ཅིག་དེ་འདྲའི་མུན་ནག་ཅིག་ཡིན་པ་གསུངས་འདུག་འདི་རེད། འོ་དེའི་མུན་ནག་དེ་ལ་སོ་སོ་གི་ཅིག་ཐར་པ་གི་ལམ་གི་སྣང་བ་ཅིག་ཡར་ཤར་དུ་རྙེད་པར་ཤོག་ཟེར་གསོལ་བ་བཏབ་ན། སྨོན་ལམ་བཏབ་ན། ད་དེ་འགྲིག་གི་ཡོད་ད། རེད་རེད། དེ་རེད། ད་དེ་ནམ་རྒྱུན་ང་ཚོ་གི་མར་མེ་ཕུལ་ཟེར་བ་དེ་གཙོ་བོ་དེ་ཚོགས་རྫོགས་ཀྱི་ཡོད་རེད་བ། རེད་རེད། ཚོགས་རྫོགས་སོང་ན་ཅི་ཕན་ཐོགས་ཡོད་རེད་ཟེར་ན་གྲུབ་ཆེན་ས་ར་ཧ་བ་གིས་དེ་འདྲ་གསུངས་ཡོད་རེད། དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི། ཚོགས་བསགས་སྒྲིབ་པ་དག་པ་ལག་རྗེས་དང་། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས། ཐབས་གཞན་བསྟེན་པ་རྨོངས་པར་ཤེས་པར་བྱ། དེ་ག་རེ་ལབ་ཟེར་དང་ན། ད་སེམས་ཀྱི་གནས་ལུགས་རྟོགས་དགོས་ན། སངས་རྒྱས་དགོས་ན། ཚོགས་བསགས་སྒྲིབ་སྦྱང་ལ་བརྟེན་དགོས་རེད་ལབ་ཡོད་རེད་བ། རེད། དེ་ནས་ནི་ད་བར་དུ་ནང་བཞིན་བྱས་ཏེ་ཁྱེད་རང་གི་མཆོད་མེ་ཕུལ་ན་ད་དེ་ཚོགས་བསགས་སྒྲིབ་སྦྱང་ཞིག་རེད་བ་ད། འོ། གཙོ་བོ་ང་རང་གི་གོ་བ་ལེན་སྟངས་ན་དེ་ག་རང་རེད། ཡིན་ན་ཡང་ཁྱེད་རང་གི་ཟེར་བ་ནང་བཞིན་མ་རེད་ཟེར་ཡ་ཡོད་མ་རེད། གང་ཟེར་ན། ཞི་ཁྲོ་ད་ལྟ་དེ་གི་བར་དོ་ཐོས་གྲོལ་ཡོད་རེད་བ། དེའི་ནང་ན་དམིགས་བསལ་གྱི་དེ་འདྲའི་མར་མེ་ཕུལ་ཡག་གི་དེ་འདྲའི་ཡོད་རེད། གནས་འདྲེན་གྱི་སྐབས་སུ་ཡང་དེ་འདྲའི་བླ་མ་དེ་ཚོ་མར་མེ་ཅིག་འདི་ནང་བཞག་ནས། མར་མེ་ཡེ་ཤེས་ཀྱི་དབང་གིས་སྣང་བ་ཆེན་པོ་གཅིག་ཏུ་གྱུར་ཟེར་བ་འདྲ་བོ་བྱས་ནས་ཁྱེད་རང་ལ་མར་མེ་ཕུལ་བ་ལ་བརྟེན་ནས། ཁྱེད་རང་གི་ཆེད་དུ་མར་མེ་ཕུལ་གི་ཡོད། ཁྱེད་རང་གི་ཡེ་ཤེས་ཀྱི་སྣང་བ། ཅིག་ད་ཡེ་ཤེས་ཀྱི་སྣང་བ་གཙོ་བོ་དེ་རེད་བ་ད། སེམས་ཀྱི་དེ་འདྲའི་ཡེ་ཤེས་ཀྱི་འོད་དེ། དེ་འདྲའི་ཤེས་རབ་དང་ཡེ་ཤེས་ཀྱི་སྣང་བ་དེ་ཁྱེད་རང་གི་གསལ་བར་གྱུར་ནས་མ་རིག་པའི་མུན་པ་ཐམས་ཅད་སེལ་འགྲོ་བར་ཤོག་ཟེར། དེ་ནས་མར་མེ་ཕུལ་ཡ་ཡོད་རེད། ཡོད་རེད་ཡོད་རེད། དེ་ནས་འདི་གཙོ་བོ་དེ་འོད་རེད། དེ་རེད། ཡིན་ན་ཡང་ཡང་ནམ་རྒྱུན་དཔེར་ན་དཔལ་སྤྲུལ་རིན་པོ་ཆེས་གསུངས་ཡོད་རེད། ཁྱེད་རང་མཎྜལ་ཕུལ་དུས་ཀྱི་དངོས་གནས་ཆ་རྐྱེན་འབྱོར་བ་མེད་ནས། དེ་འདྲ་ཡིན་ན་གཤེད་མ་གི་མཎྜལ་ཕུལ་ན་འགྲིག་གི་རེད། རེད་རེད། བྱས་ན། ཆ་རྐྱེན་འབྱོར་བ་ཡོད་བཞིན་དུ་སེར་སྣ་བྱས་ནས་ཁྱེད་རང་གི་འབྲས་ཡག་དེ་ས་འབྲས་རུལ་རྒྱུ་དེ་གི་མཎྜལ་ཕུལ་ན་འགྲིག་གི་མ་རེད་ཟེར། རེད་རེད། གཙོ་བོ་དགེ་བ་ཟེར་བ་དེ་གཙོ་བོ་ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ་འདུན་པ་ཅན་ལ་རབ་ཏུ་གནས། སོ་སོ་གི་སེམས་རེད་འདུག་བ། རེད་རེད། དེ་དངོས་གནས་རེད། བསམ་པའི་ཀུན་སློང་། བསམ་པའི་ཀུན་སློང་དཔེ་གལ་ཆེན་པོ། རེད་རེད། དེ་འདྲ་ཡིན་དུས་དཔེར་ན་ཁྱོད་རང་གི་བསམ་ནས་ད་ངས་མཆོད་མེ་ཞེ་དྲག་དེ་གི་དངོས་གནས་ཕུལ་ཐུབ་གི་མི་འདུག་ལྷ་ཆོས་བྱས་ནས། གློག་མཆོད་ཀྱི་གོ་ཆོད་རྒྱུ་བཟོ་བཞག་ཟེར་ན། ད་ཡང་དགེ་བ་ཡོད་ཡོད་ཀྱི་རེད་དེ། ཆུང་ཆུང་རེད། རེད། ཡིན་ནའང་ད་ང་ཚོ་འདི་ནས་ནི་ཅིག་སྤྱིར་བཏང་མཆོད་མེ་མཆོད་དགོས་ན་བདེ་འཇགས་རེད། ཡག་མང་པོ་ཞིག་ནས་ཆ་རྐྱེན་འཛོམས་དཀའ་རེད་བ། ད་གློག་རིན་ནི་ཆེན་པོ་རེད་བ། རེད་རེད། ཡིན་ནའང་ཆེད་དུ་བ་ད་ང་རང་གི་ཉིན་མཚན་ཆུ་ཚོད་28ལ་མཆོད་ཁང་ནང་ལ་གློག་མཆོད་ཕུལ་གི་ཡོད་ཟེར་ན་དགེ་བ་100%ཡོད་རེད། རེད་རེད། འོ་དེ་རེད་ད། དེ་རེད་དེ་རེད། དེ་རེད་དེ་རེད། དེ་འདྲ་རེད་འདུག་བ། དེ་རེད་དེ་དེ་མོ་རེད་ཡ། ད་དེ་རང་བསམ་ཚུལ་བཟོ་དགོས་ར། སོ་སོ་གི་སེམས་ཀྱི་རྟོགས་པ་ཟེར་ན་དེ་འདྲའི་འགྲོ་རེད། འོ་དེ་འདྲའི་ཟེར། ཨ་ནི་བཀའ་དྲིན་ཆེ་ཡ། ལགས་སོ། དེ་གསལ་བོ་ཆགས་སོང་བ་ད། གསལ་བོ་ཆགས། གསལ་བོ་ཆགས་སོང་། དངོས་གནས་ཆགས་སོང་། གསལ་བོ་འདྲ་བོ་ཟེར་དགོས་ར། རེད། དེ་འདྲའི་འདྲ་བོ་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟ་ང་གཉིས་ད་ཁ་ཆ་དེ་སར་སྡོམ་འདྲ་བོ་ཅིག་བརྒྱབ་ན་ཟེར་དགོས་ར། རེད་རེད། ད་ང་ཚོ་གི་ཅིག་ནམ་རྒྱུན་གི་སོ་སོ་གི་དགེ་བ་སྒྲུབ་པ་དེ་དང་དེ་བས་ཀྱང་ནི་ཅིག་མི་ཤི་སོང་དུས་ཀྱི་དགེ་བ་སྒྲུབ་ཡ་དེ་ཕན་ཐོགས་པ་རེད་པས་ཟེར་ན་ཟེར་དགོས་ར། རེད་རེད། ད་ང་ཚོ་གི་ནང་པ་གི་གཞིར་བཞག་བྱས་ན་ཟེར་དགོས་ར་ད། རེད་རེད། ཕན་ཐོགས་པ་རེད་ལ་ངེས་པར་དུ་དགོས་ཀྱི་ཡོད་རེད་ད། རེད། ད་ང་ཚོ་ཕ་ཡུལ་ན་མི་གཅིག་གྲོངས་སོང་བ་ཡིན་ན་ལམ་སང་ལ་ང་ཅིག་གདན་འདྲེན་ཞུས་ནས་འཕོ་བ་འདེབས་ཡ་དང་དེ་འདྲ་བྱེད་ཀྱི་འདུག་བ། ད་དེ་དངོས་གནས་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་དེ་གཅིག་ན་དེ་འགྲན་རྩོད་བྱེད་ཡ་ཡོད་མ་རེད། རེད། གཉིས་ན་ཡང་སྦྱིན་བདག་དེ་ལ་དངོས་གནས་གྲྭ་པ་བླ་མ་ཅིག་ཡིན་ན་དངོས་གནས་དེ་ལ་ཅིག་གོང་ཚད་འདྲ་བོ་ཅིག་བཞག་མེད་རེད་བ། དཔལ་འབྱོར་གྱི་ཐོག་ལ་དཀའ་ངལ་འཕྲད་ཡ་བཟོ་ཡ་ཡོད་མ་རེད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་དེ་འདྲ་ཞིག་འདུག་བ། ཁྱིམ་བདག་ཅིག་ཡོད་རེད། སེང་གེ་ཟེར་བ་ཞིག་ཁོ་དཔེ་ཕྱུག་པོ་རེད་འདུག་ཨ་ནི་དཔེ་སྦྱིན་བདག་ཕྱུག་པོ་ཡིན་པ་བྱས་དད་པ་ཞེ་པོ་ཡོད་དེ་རྟག་པར་དགེ་འདུན་པ་དེ་ཚོ་གདན་འདྲེན་ཞུས་ཏེ་བསོད་སྙོམས་ཕུལ་ཡོད་རེད། ཉི་མ་གཅིག་ག་ཁོ་སྤྲང་པོ་ཆགས་ཟེར། ད་དེ་ཚོང་འབྲེལ་ལ་མ་རྒྱུག་ཡིན་གྱི་རེད་བ་ཡ། དེ་ནི་ད་དུང་ཡང་ཁོ་རང་གི་གདན་འདྲེན་ཞུས་ཏེ་ཨ་ནི་མུ་སྟེགས་པ་དེ་ཚོ་ད་སངས་རྒྱས་ཀྱི་སློབ་མ་དེ་ཚོ་དཔེ་ཁྱད་མཚར་འདུག་ཁོ་རང་ཚོ་སྦྱིན་བདག་དེ་ཚོ་སྤྲང་པོ་ཆགས་སོང་ན་ད་རུང་དཔེ་མི་སྲིད་པ་ཁོང་ཚོ་ལ་ཅིག་ཁ་ལག་ཚང་མ་ཟ་འགྲོ་གི་འདུག་ཟེར་འདྲ་བོ་ཅིག་ལབ་ཡོད་ས་རེད། རེད། སངས་རྒྱས་བཅོམ་ལྡན་འདས་ད་དེ་འདྲ་བྱེད་ཡ་ཡོད་མ་རེད། ཁོ་དཔལ་འབྱོར་དེ་ཡར་བལྟས་ཙང་ཡར་གནས་སྟངས་རྒྱས་ག་མ་སོང་གི་བར་དུ་ཁྱེད་ཚོ་ཁོ་བོའི་འགྲམ་ལ་བསོད་སྙོམས་ལ་འགྲོ་ཆོག་མེད་སོང་། ཨ་ནི་ཁོ་སེམས་སྡུག་ནས་ད་ཁོ་ཕྱུག་པོ་ཡིན་དུས་ནས་ཁོ་ཚང་མ་ཡོང་གི་རེད་བ་ཡ། རེད་རེད་རེད། ད་ཡོང་གི་མི་འདུག་བསམ་ནས་ཡང་ཁོ་སེམས་སྡུག་ཡ། རེད་རེད། ཨ་ནི་བཅོམ་ལྡན་འདས་ཚང་ད་འགྲིག་གི་རེད། དེ་ན་ཤཱ་རིའི་བུ་དང་མོའུ་འགལ་བུ་ད་ཅིག་དེ་འདྲའི་གི་ད་སློབ་མ་རྩེ་གྲ་གཅིག་གཉིས་ཅིག་དེ་འདྲའི་བྱས་ནས་ཕེབས་ནས་བལྟས་ཚེ་བལྟས་ཚེ་ཞིག་ཁོང་ཚོ་ལ་བསོད་སྙོམས་དེ་བཞེས་དགོས་རེད། རེད་རེད། དེ་མ་གཏོགས་མང་པོ་ཕེབས་ཡོད་མ་རེད། རེད་རེད། མ་འོངས་པ་ན་དཔལ་འབྱོར་ཡག་པོ་ཆགས་ན་ཡང་མུ་མཐུད་ནས་ཡ་ཁོ་རང་གི་དགེ་འདུན་པ་ལ་བསྙེན་བཀུར་བྱས་ན་འགྲིག་གི་རེད། རེད་རེད། དེ་འདྲ་བཅོམ་ལྡན་འདས་ཁོང་རང་གི་དེ་འདྲ་མང་པོ་ཅིག་ག་རེ་ཟེར་དགོས་རེད། དེ་སྐབས་སུ་ནས་ བཟང་བྱས་ནས་སྙོམས་སྒྲིག་བྱས་ཡ་ཡོད་རེད། དེ་ཡོད་རེད། ཁྱད་པར་དུ་དེང་སང་ཡིན་ན་འབྲས་ལྗོངས་འདྲ་དེ་འདྲའི་ཁམས་ནས་ཁ་སང་ལ་སོང་སོང་བ། རེད་རེད། དཔེར་ན་ད་ནང་པ་ལ་བྱས་པ་ཡིན་ན་མི་ཤི་དུས་ཡང་དཔེ་དགོན་པ་ལ་མང་པོ་ཅིག་རྒྱབ་དགོས་ཀྱི་འདུག་དེ་དཀའ་ལས་འདུག་ཟེར་ཡ་ཡོད་རེད་བ། དེ་མེད་པ་བྱས་རེད་བ། ཕར་དགོན་པ་གི་ངོས་ནས་ང་ཚོ་དང་བླངས་ཀྱི་བྱས་ནས་ཁྱེད་རང་ཚོ་ལ་ཕར་རོགས་པ་བྱེད། ང་ཚོ་དགེ་འདུན་པ་ཚོར་སོང་ནས་ཁྱེད་རང་ཚོ་ལ་འཕོ་བ་འདེབས་ཡ་རེད་ཅིག་རོགས་པ་བྱེད་ཟེར། དགོན་པ་དེ་ཚོ་ཕར་སྒྲིག་འཛུགས་བཟོས་ནས་དངོས་གནས་ཉམ་ཐག་དེ་ཚོ་རོགས་པ་བྱས་ན་མི་ཚེ་དེ་ཡང་ལས་སླ་བོ་སེམས་འགུལ་ཐེབས་ཀྱི་རེད་བ། རེད་རེད། དེ་རེད། དེ་ནས་དངོས་གནས་ཀྱི་ཆ་རྐྱེན་འབྱོར་བ་ཡོང་མཁན་ཅིག་ཡོད་ན། དེ་ཡེ་ཤུ་ཆོས་ལུགས་ཀྱི་དེ་འདྲ་བྱེད་དགོས་རེད། ཁ་ཤས་ཀྱིས་ཁོ་རང་ཚོ་ཤི་ཚར་དུས་ཁང་པ་དང་ཡོངས་སུ་རྫོགས་པ་དེ་ཡར་ཆོས་ཚོགས་ལ་སྤྲད་བཞག་གི་འདུག་བ། རེད་རེད། མ་གཏོགས་ཡེ་ཤུ་ཆོས་ཚོགས་དེ་ཚོ་ཡང་ཕར་སྦྱིན་ཡ་མ་གཏོགས། ཚུར་སྤྲད་མཁན་མེད་པ་དང་མི་ལེན་མཁན་དེ་འདྲ་དེ་མ་རེད་བ། རེད་མ་རེད། ཡིན་ན་ཡང་ཁོ་རང་ཁོང་ཚོ་གི་ཡང་ཅིག་ད་ང་ཚོ་ཡེ་ཤུའི་ནང་བཞིན་བྱེད་དགོས་ཟེར་གི་ཡོད་མ་རེད་ད། རེད་རེད། ནང་པ་ཁོ་རང་གི་བྱང་ཆུབ་སེམས་དཔའི་བསྡུ་བ་རྣམ་པ་བཞིས་སེམས་ཅན་གྱི་དོན་མཛད་དེ་དང་པོ་སྦྱིན་པར། སྦྱིན་དང་སྙན་པར་རྣ་བ་ཟེར་ནས། སྐད་ཆ་ཡག་པོ་བཤད་ཡ། ཅིག་མི་གཞན་ལ་དེ་ཙམ་ཅིག་དཔལ་འབྱོར་ལ་སོགས་པ་རོགས་པ་བྱེད་ཡ་དེ་བྱང་ཆུབ་སེམས་དཔའ་གི་སེམས་ཅན་གྱི་དོན་མཛད་ཡ་གི་ག་རེ་ཟེར་དགོས་རེད། ཐབས་ལམ་གྱི་གཙོ་བོ་ཞིག་བཞག་ཡོད་རེད། རེད་རེད། འོ་དེ་རེད་ད། དེ་དང་མཉམ་དུ་ད་ལྟ་ཟེར་རྒྱུར་མར་མེ་ཕུལ་བ་ཟེར་བ་དེ་མར་མེ་ཕུལ་བ་ཕན་ཡོན་ཡོད་པ་གཙོ་བོ་ཡོང་སྟངས་དེ་ཡར་ཅིག་ཡར་དཀོན་མཆོག་གསུམ་ལ་ཡར་ཕུལ་ནས་རེད་བ། ཡོང་བ་ཞིག་དང་དེ་ནས་སོ་སོ་གི་ཡང་ད་ཁོ་གི་མར་མེ་ཕུལ་བ་ལ་དེ་ལ་ཕན་ཡོན་ཅིག་ཡོད་རེད། ཕན་ཡོན་དེ་སོ་སོ་གི་བསྔོ་བ་ལ་རག་ལས་ཡོད་རེད། སྤྱིར་བཏང་བསྔོ་བ་བྱེད་པ་ལ་རེད་བ། ཕན་ཡོན་ཟེར་བ་དེ་དཔེར་ན་འདི་རེད། གསེར་རྡོག་རྡོག་ཞིག་ཡོད་ན། སློབ་དཔོན་སངས་རྒྱས་བཟང་པོ་གི་འདི་ཤེར་ཕྱིན་གྱི་འགྲེལ་པ་གི་ནང་དུ་གསེར་དེ་མགར་བ་གིས་མགར་ནས་ཨ་ནི་ཨ་མཆོག་རྣ་ལོང་འདྲ་བོ་སྐེ་རྒྱན་འདྲ་བོ་བཏགས་ཡ་བཟོ་གི་རེད་བ། དཔེ་དེ་ནང་བཞིན་བསྔོ་བ་ལ་བརྟེན་ནས་ཁྱེད་རང་གི་དགེ་རྩ་དེ་ངོ་བོ་དེ་འགྱུར་བ་བཏང་བ་ཡག་གི་རེད། ག་རེ་ཡིན་པ་དེ་བསྔོ་བ་ལ་ད་གནད་འགག་རེད། དེ་ད་ང་ཚོ་གི་ཡང་མར་མེ་དེ་གི་ཁོ་གི་ལམ་སྟོན་གི་སྒྲོན་མེ་དེ་འདྲའི་མ་རིག་པའི་མུན་པ་སེལ་དགོས་ན་ཁྱེད་རང་ཕུལ་མཁན་དེ་གི་སེམས་ཀྱི་སྟེང་ནས་ཀུན་སློང་དེ་འདྲ་ཞིག་ཕུལ་ཡ་དེ། དེ་ལྟར་དུ་སོ་སོ་གི་ད་ཕུལ་ཡ་གི་ཡོད་རེད། ད་འདི་གཤིན་པོ་དེ་ལ་བསྔོ་བ་བྱེད་ཤེས་པ་ཡིན་ན་ཨ་ནི་ད་ག་རང་ཆགས་འགྲོ་རེད། དེ་འདྲ་ཡིན་དུས་ཁོ་བོ་ཟེར་ཡ་དེ་བདེན་པ་རེད། འགྲོ་སོང་བཏང་ཡ་དེ་ཡང་དཔེ་གནད་འགག་ཞིག་རེད་ད། རེད་རེད། རྒྱུ་ཚོགས་འབྲས་བུའི་ལམ་ཟེར་རེད་བ། རེད་རེད། ཁྱེད་རང་གི་ཟེར་ཡ་ད་ག་རང་རེད། དམིགས་ཡུལ་དེ་འདྲ་ཞིག་བཟུང་ནས་བསྔོ་བྱས་པ་ཡིན་ན་ད་ག་རང་རེད། རེད་རེད། འོ་དེ་གི་ཕན་ཐོགས་སོང་བ་ཞིག་ཆགས། རེད་རེད། ངས་དེ་ནས་གཉིས་ཀ་ལ་རྒྱུ་མཚན་འདུག་བསམ། གཉིས་ཀ་ལ་རྒྱུ་མཚན་ཡོད་གི་ཟེར་གི། རེད་རེད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ན་མོ།